སེམས་ལྷོད་ལྷོད་ཅིག་སེམས་བག་ཡངས་པོ་ཅིག་དེ་འདྲའི་ཅིག་སེམས་དངོས་གནས་རང་སྤུ་སུ་དོག་པོ་དམ་བདེ་བ་རོ། འཇིགས་སྣང་ཁོང་ཁྲོ་ཕྲག་དོག་ང་རྒྱལ་དེ་འདྲ་ཡོད་བསྡད་པ་ཡིན་ན། རང་བཞིན་གྱིས་གཟུགས་པོ་གནོད་ཡོང་བ་ཅིག་སེམས་དེ་ཕར་ལྷོད་ཤིག་ཅིག་ཡོད་པ་ཡིན་ན་གཟུགས་པོ་ལ་ཞེ་དྲག་ཕན་གྱི་ཡོད་བསྡད་པ་ཅིག་སྐྱེ་དུས་ནས་ད་ལྟ་བར་དུ་སུ་ཡིས་ང་ལ་ཁྱོད་རེད། ཐག་རིང་པོ་སླེབས་དུས་མིག་ཆུ་གང་ནས་ང་ལ་སེམས་ཁྲལ་བྱེད། འཛམ་བུ་གླིང་མ་མཐོང་ཉིན་ལ་ཡག་སྡུག་སྐྱོ་བ་བྱེད་སྟངས་སྟོན། སོ་སོ་མ་རག་ཡོད་བརྩེ་བ་ཨ་ཕ་ཁྱེད་ཀྱིས་ང་ལ་སྤྲད། སྐྱེ་དུས་ནས་ད་ལྟ་བར་དུ་སུ་ཡིས་ང་ལ་ཁྱོད་རེད། ཐག་རིང་པོ་སླེབས་དུས་མིག་ཆུ་གང་ནས་ང་ལ་སེམས་ཁྲལ་བྱེད། འཛམ་བུ་གླིང་མ་མཐོང་ཉིན་ལ་ཡག་སྡུག་སྐྱོ་བ་བྱེད། Hello everyone, ཚང་མ་ལ་སྔ་དྲོ་བདེ་ལེགས། ད་ལྟ་ཕལ་ཆེར་ཞོགས་པ་ཆུ་ཚོད་5་པ་ཏག་ཏག་འགྲོ་རེད་ཤག་ད་ང་ནང་ནས་ད་ཨོ་པ་ར་བར་དུ་ཡོད་ཐག་རིང་པོ་ཆགས་ཆོག་པར། ད་ལྟ་དེ་ཡིན་ཙམ་པ་ལ་ང་ད་ལྟ་དེ་ཀརྨ་སྤྲོ་ཁང་ནང་ཉན་པ་ཧ་ལ་ནས་དེ་ཀརྨ་སྤྲོ་ཁང་ནང་ནས་ཨེ་ཀོ་ཨ་ཁབ་ཏུ་འཇུས་ཨ་ནི་ཨོལ་ད་དེ་ཨོ་པ་ར་ཆེད་པ་ཁབ་ཏུ་སླེབས་པར། ད་ང་འགྲོ་ག་འདྲ་འགྲོ་ཆ་ལ་ན་ཀྱི་མ་དེ་ར་ཤུ་ཡ་མ་མི་རྒྱོ་ཀྱི་མ་ལྷའི་ཇོ་ཁྱེད་ཚོ་འོད་ལྷའི་ཇོ། ལས་ཀ་བྱེད་མི་རྒྱོ་ཤུ་དེ་ཁྱེད་ཚོ་ལྷའི་ཇོ་འོ་དེ་ད་ང་ད་ཞོའི་ང་འོ་ད་ད་ཞོའི་ང་ཆུ་ཚོད་ང་འོ། ཨོ་པ་ར་འགྲོ་ཨོ་པ་ར་འགྲོ་ཞེ་ན་ཞོའི་ང་འོ་ལན་འདི་འདི་བྱེད་རོ། མི་ཚེ་གི་སྒྲུང་འདི་ན་མི་ཆུང་ཆུང་ང་ལ་འདི་དགོས་འདི་མེད་ན་ང་ལ་ཤི། ཨོ་པ་ར། Good morning, guys. ད་ཞོགས་ཀས་ཆུ་ཚོད་5་པ་འགྲོ་སེམས་དེ་ཞིག་ང་ཡང་དེ་ཞིག་མགྱོགས་པོ་མགྱོགས་པོ་འགྲོ་ཡིན་པ། འོ་དེ་ཕལ་ཆེར་ནག་པོ་ར་མཐོང་གི་ཡོད་ཀྱི་མ་རེད། གློག་གི་ནང་བ་ལས་དགོས། ད་ང་ཞོགས་ང་རེ་འདུན་ལེན་ག་འགྲོ་བསྡད་ཡོད། རེ་འདུན་ན་ཨེ་པོའིན་མེན་ལེན་ག་འགྲོ་བསྡད་ཡོད། ད་ཧྥ་རན་སི་ཕྱི་རྒྱལ་ལུང་པ་དེ་ལ་ཨེ་པོའིན་མེན་རེད་ཡང་ན་ཞོགས་ཀས་5་པ་ནས་ཕར་ཉིན་བསྡད་ཡོད་རེད། ཡང་ན་ཞོགས་ཀས་5་པར་འགྲོ་ཡོད་རེད། ཨེ་པོའིན་མེན་ལེན་ག་ལ་ཡོད། ད་ང་འགྲོ་སི་ཅུ་ཨེ་ཤན་འགྲོ་ཆ་བཞག་ན་ད་ལས་ཀ་བྱེད་ག་ཅིག་ཤུགས་རེ་སི་པི་ཟེར་ཡོད་ར། འོ་དེ་མེད་སྐྱོ་འགྲོ་ཆ། ཟླ་བ་གཉིས་འགྲོ་སོང་མ་ར་ནི། འདི་ག་ལ་ནི། ང་ཚོ་ཨའི་ཀར་རེད། ཨའི་ཀར་ཆུང་བ་ལོ་10་ག་ཅིག་དེ་ཞིག་རེད་ཞོར། འོ་དེ་རེད་ལ་ཁ་ལ་ན་བར་ཐི་སར་ཊི་ཕི་ཀེཊ། བར་ཐི་སར་ཊི་ཕི་ཀེཊ་ཧ་ནི་ཏྲིལ་ན་ཨོ་པ་ར་འགྲིག་ད་ང་འགྲོ་ཤི་ན་ལོ་གཅིག་ད་almost like ལོ་གཅིག་ད་ཟླ་བ་གཉིས་རེ་གསུམ་རེ་ཞིག་འགྲོ། ད་དུས་བར་ཐི་སར་ཊི་ཕི་ཀེཊ་རག་ཡ་མ་འདུག་ད། བར་ཐི་སར་ཊི་ཕི་ཀེཊ་མ་རག་ར་ནི་ང་ཚོ་ཨའི་ཀར་ལོ་10་ག་ཞིག་མ་རག་ལོ་ཨའི་ཀར་ལོ་10་ཞིག་མ་རག་ན་ནི་ཏྲེ་ཝལ་ཌོ་ཀུ་མེན་ཊི་རག་གི་མི་འདུག་ད་འོ་འདི་ཤི་ན་ཁ་འདི་དེར་ད་ང་ག་དེ་བ་ར། འོ་དེ་འགྲོ་དེ་ཡོད་ར། ཙག་པའི་མི་མང་ལོ་འདོག་མི་འདུག་མི་མང་པོ་ཡོད་གི་ལན་འདི་ངས། ལམ་ཞུ་ཞུ་འགྲོ་འོ་ད། ཕྱི་ཁ་ལས་གོང་ནོ་བ་ར། ཤུ་གུ་ད་ད་དེ་ཚོ་གྲུབ་ན་ད་ནི་འོ་སོ་སྟོད་ཡ་ཁ་ན་ན། ད་ང་ཚོ་འགྲོ་ཆུང་ཆུང་འགྲོ་ཞིག་ན་ཅི་སི་རང་བསྡད་རྒྱུ་ར། ད་ཕ་མ་ད་ཐག་རིང་པོ་བསྡད་རྒྱུ་རེད། ཕ་མ་སྤུན་ཀྱག་ད། ང་ཚོ་ཨ་ཅི་བྱེད་ཐུབ། ཨོ་པ་ར་ལས་ད་མིང་དེ་ཤེས་མི་འདུག་གང་ཞིག་ད་སྒོ་བརྒྱབ་ཡོད་ན་མེད་ན་ཧང་མ་ཞིག་ད། གལ་སྲིད་ཡང་ད་ལྟ་ཨོ་ལིམ་པིག་ད་ང་ཚོ་འགྲོ་བསྡད་ཡོད་ར། འོ་དེ་འགྲོ་ན་ནི་སྦག་ར་ཤར་ད་ནི་ཧོ་ཡ་ང་འུ་ལང་གི་བོད་ལྗོངས་ཐོན་མ་རེད། མི་གསུམ་བཞི་མ་ཞིག་མི་འདུག་དེ་གསུམ་བཞི་མ་རེད། ད་དེ་རྒྱབ་ལན་འགྲིག་དེ་ང་ཨང་ལྔ་པ་འགྲོ་ཡིན་ས་རེད་པེ་ཅིན། ཨང་ལྔ་པ་རེད་ཤི་ར་ཚང་མ་འོ་དེ་བར་ཐི་སར་ཊི་ཕི་ཀེཊ་ད་པྲོབ་ལེམ་ཡོད་ཡིན་ཡང་རེད་ཤི། མོར་ནིང་། ད་དེ་མི་ག་ལེ་ག་ལེ་སླེབས་འགོ་བཙུགས་ད། ང་ནམ་པ་ལྔ་པ་ལ་རེད། ད་ག་ལེ་ག་ལེ་འདུག་ཟེར་ནས་ཡང་ད་མི་ག་ལེ་ག་ལེ་ལན་འགྲིག་འདུག་ཟེར་ནས་ལི་གི་ད་པ་རི་པ་རི། ད་ཨོ་པ་ར་སླེབས་པ། ད་ང་འདི་ཐེངས་གཉིས་པ་དེ་ཆགས་པར་ད་ལེཊ་སི་ག་འདྲས་བྱུང་གི་འདུག་ད་འོ་ར། རྗེས་མ་ནི་ཨོ་པ་ར་སླེབས་ཉིན་རོ་ཞུས་ན་ཆུ་ཚོད་5་དང་ཕྱེད་ཀ་ཟེར་བ་སླེབས་ན་འགྲིག་དགོང་དག་མཚན་དེ་ཞུ་ཉིན་འདི་བྱུང་མི་འདུག་ཡ། 5་དང་ཕྱེད་ཀ་ཊེན་དང་པོ་དེ་བརྒྱུད་དེ་སླེབས་ན་ཏག་ཏག་འགྲོ་རེད་ཞུ། ཨ་ནི་let's hope ད། This time birth certificate རག་པ་ཧོབ་འགྲོ་ཞུ། birth certificate མ་རག་ན་ད་ཨ་ནི་ང་ཚོ་ལོ་10་དེ་ག་ཅིག་ཨའི་ཀར་རག་ཨའི་ཀར་མ་རག་ན་ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་རག་མ་འདུག་ཕྱིན་པས་ལྷག་འགྲོ་ཞུ། ང་རོ་ན་ཟླ་བ་གཉིས་འགྲོ་ས་རེ་སི་པི་སི། ད་ཤུ་གུ་ད་ག་ལས་ཀ་བྱས་ད་དེ་དུ་ཡོད་ག་ཤུ་གུ་འབྱོར་ཟླ་བ་གསུམ་གསུམ་གྱི་རི་ནིའུ་བྱུང་དེ་མ་རག་ཡ་འཇོ། ཨ་ནི་ང་ཀྱི་མ་ལས་ཀ་བྱས་མི་སྐྱོ་ཀྱི་མ་ལ་ཡོད་ཤི་ན་ཚོ་ལྷ་ཡ་འཇོ། ད་ཟླ་བ་གཉིས་ཡར་རྒྱུག་མར་རྒྱུག་ང་དེ་ཐང་འུ་ཐུག་ཉེ་འགྲོ་ཤི་ད་ག་ཤི་འགོ་ཚུགས་མ་ག་འདྲ་རེད་ཆེ་འོ་ན། དེ་ག་ལ་ཨོ་ལིམ་པིག་སླེབས་འོ་རེད། ཨི་ལེག་ཤན་འགོ་ཚུགས་རེད་དོ་ཧྥ་རན་སི་ལ་ཤི། འོ་དེ་let's see ད། བོད་པ་ང་གཅིག་པུ་ཡིན་ས་གང་ཟག་ནག་པོ་དང་ཨབ་གྷ་ནི་སི་ཐན་དང་དེ་ཚོ་རེད་ཤི། ཨ་ནི་wish me luck. Good morning. ད་དེ་ཨོ་པ་ར་ཆུ་ལ་ཡོད་ཆུ་ཚོད་6་པ་ཏག་ཏག་ཟིན་སོང་། ད་ཚང་མ་འདུག་བཞིན་ལན་བྲིས་དོར་ད་མི་བ་རི་བ་རི་བ་རི་བྱས་ནས་ད་བོད་པ་ང་གཅིག་པུ་འགྲོ་རེད་ཤག་ད་གཉིས་ནི་ཅི་ད་ཧྥ་རན་སི་ལུང་པ་སླེབས་ཉིན་རོ་བྱོས་ན་གཉིས་ནི་སྐོར་ར་ནས་ཡང་དུས་མྱ་ངན་གྲ་སྒྲིག་བྱས་ནས་སླེབས་རོགས་བྱེད་ལས། ཕྱི་རྒྱལ་ལ་རེད་ད་ང་ཚོ་ཞུ་བྱེད་ཀྱི་འགྲོ་བསམ་ར་ཡོད་རེད་བསམ་མ་བསམ་མ་ཤེས། ཡང་ན་ཤུ་གུ་ཁ་ཤས་ལ་ཤུ་གུ་མགྱོགས་པོ་ར་ཤུ་གུ་མགྱོགས་པོ་ར་ན་ཁ་ཤས་བསྡད་ས་ཡག་པོ་ར་མ་བསྡད་ས་ཡག་པོ་ར་ན་ཁ་ཤས་ཤུ་གུ་མགྱོགས་པོ་ར་མ་ཅི་པྲོབ་ལེམ་སྤྲད་ཡིར་གཉིས་ནས་སྐོར་གྲ་སྒྲིག་བྱེད་མ་ཤེས། སེམས་ཆུང་ཆུང་དང་འདོད་ན་དང་དངོས་གནས་བར་བདེན་པ་ཡ་དེ་མིག་ཆུ་ཤོར་ཉུལ་བེད་སྐོར་སའི་ཀོ་ཆགས་ཡ་ཉེན་ཁ་ཡོད་དངོས་གནས་བར་ཡ། དེ་ཡིན་སོང་པ་གཉིས་ནི་བར་སེམས་པ་དེ་ཁྲག་ཁྲག་སུ་ཆེ་ཞིག་ནས་ཡོང་ན་ཡག་པོ་ཡོད་རེད་ལས་ཧྥ་རན་སི་ལུང་པ་དེ་ལ་ཡ། ང་འགྲོ་ས་ད་གྲུ་གཟིངས་འགྲོ་འདྲ་ད་གུར་འགྲོ་འདྲ་ད་ཉེ་བོ་ཁྱེད་མ་སྟབས་པས་ད་ང་རང་དགའ་བོ་ཡོད་ར་འོ་དེ་དངོས་གནས་བར་ལོ་གཅིག་གང་ཟག་འདུག་ཞིག་གསོས་སུ་ཡོད་ད་གསོས་འགྲོ་ར་ཨོལ་མོ་སི། ནས་སྤྱིར་བཏང་ང་ད་ལྟ་པྲོབ་ལེམ་དེ་པྲོབ་ལེམ་ཤུ་གུ་ལ་པྲོབ་ལེམ་ཤུགས་ཆེན་པོ་འདུག་རེད། དེ་ཡིན་སོང་པ་ལ་ནི་ཨོ་པ་ར་བྱས་ནས་ཡིན་ན་དམིགས་བསལ་ཨོ་པ་ར་དེ་བ་ལེན་ཡོད་ན་ཨ་ནི་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་དེ་འབྱོར་ཚར་ན་འགྲིག་འདུག་དགོང་དག་ཚེས་ནས་ཉེ་བོ་མི་འདུག་ཨ་ནི་ཆུ་ཚོད་7་པ་ལ་ཊོ་ཀན་འགྲིག་འདུག་ཨ་ནི་ལན་འགྲིག་ཊོ་ཀན་ལེན། ཆུ་ཚོད་7་པ་ཊོ་ཀན་འགྲིག་ལ་ཆུ་ཚོད་9་པ་ལ་ཨ་ནི་ཊོ་ཀན་བ་རི་བ་རི་སྐད་བཏང་འདུག་ཆུ་ཚོད་9་པ་ནས་སི་ཊར་ཊི་རེད་ཤག་ཨ་ནི་སྔོན་འགྲོ་འགྲོ་རེད་ཤག་ཨ་ནི། ངས་རྩ་རྒྱག་རེད་ཤོད་དེ། ཊི་ཀེ་ཊི་རྩ་རྒྱག་འདུག་ང་དེ་ཊི་ཀེ་ཊི་ར་སེ་319་རེད་ཤག་ད་དུ་ཤིན་ཏུ་ད་གང་ལ་དུ་ཤིན་མ་ལན་འགྲིག་འགྲིག་ད། ད་དུ་ཤིན་གང་ས་དེ་ཊི་ཀེ་ཊི་ལེན་གི་ད་བ་རི་བ་རི་ཊི་ཀེ་ཊི་ལེན་གི་ད་བ་རི་བ་རི། ཨོ་དུ་ཤིན་ད་ཊི་ཀེ་ཊི་བ་རི་བ་རི་ཊི་ཀེ་ཊི་ད་གོ་ད། རེ་སི་པི་སི་སྟོན་དགོས་ཞུ་དགོས་ད། ཨོ་དུ་ཤིན། ཨོ་ཕ་ལ་ནི་འདུག་ཟེར་ད་ང་ཚོ་འདུག་ཞིན་ད་ཆུ་ཚོད་9་དང་ཕྱེད་ཀ་ལ་སྒུག་བསྡད་ཟེར་བདུན་པ་ལ་ཊོ་ཀན་སྤྲད་ས་ཨ་9་དང་ཕྱེད་ཀ་བར་དུ་སྒུག་བསྡད་རེད་ད་འདུག་ཞིན། ད་དེ་རེད་ད་ང་ཚོ་ཨོ་པ་ར་ལ་ན་སྐད་གྲགས་ཆེན་པོ་དེ་ཡིག་ཚང་དེ་ཆེན་པོ་དེ་རེད་ད། ཧ་ཡོ་ད་ཊི་ཀེ་ཊི་ར་སྟེ་ཕེ་བཀྲམ་དེ་དོ། དཔེ་ཆ་ཡང་319་ལ་ནི་ཨང་འདི་རེད་ཤག་ཨང་ལྔ་པ་རེད་ཤག་ར། ནས་ཆུ་ཚོད་9་པ་ཤོ་ལ་ལེཊ་སི། ད་འོ་དེ་རེད་ཆུ་ཚོད་5་དང་ལྔ་པ་ནས་ལན་བྲིས་ཨ་ནི་ཆུ་ཚོད་7་པ་ལ་ཊོ་ཀན་བྲིས་ད་ལན་མང་པོ་འདུག་ལན་གྱི་མ་རེད་རྩེ་པེ་མང་པོ་རྒྱག་ད་ན་ལན་པ་རུ་འཛུལ་ཞིག་ད་པ་རུ་འོ་དེ་རྩེ་པེ་མང་པོ་རྒྱག་ད། ཨ་ནི་ང་ད་ལན་ལྔ་པ་ར། ད་གཉིས་ནི་ཁོ་ར་ད་རྗེས་མ་ནི་ཨོ་པ་ར་འགྲོ་ལེན་ངེས་འགྲོ་ན་འོ་དེ་ལ་གཉིས་ནི་རང་འཇགས་རེད་ལ་ས། ཆུ་ཚོད་5་དང་ཕྱེད་ཀ་དེ་སླེབས་པ་ཕྱི་ཨ་ཆུ་ཚོད་7་པ་ལ་ཊོ་ཀན་བྲིས་ད་འདི་ཆུ་བར་ལན་བྲིས་རོགས། ཆུ་ཚོད་7་པ་ཊོ་ཀན་འགྲིག་རེད། མར་འགྲོ་སོ་སོ་ཀོ་ཧྥི་འགྲོ་བཏུང་བྱས་འགྲོ་དང་ཆུ་ཚོད་9་དང་ཕྱེད་ཀ་ལ་ལན་འགྲིག་དགོས་ད་9་པ་ལ་ལན་འགྲིག་དགོས་ངོ་ནས་9་དང་ཕྱེད་ཀ་བཏང་ཡག་འགོ་བཙུགས་འོ་དེ་འགྲོ་ཞིག་རེད། རྗེས་མ་ཨོ་པ་ར་དེ་བ་ལེན་ཡོད་ན་ད་ང་དེ་སེ་ཀེན་ཊའིམ་རེད། Let's hope ད་this time ར་བའི་ཧོབ་འགྲོ་ཡོད་མ་ཟད་མ་ར་ནས་ཁེ་བྱས་མ་ར། གཉིས་ནི་སྐོར་ད་ཧྥ་རན་སི་ད་དེ་ཚོ་ལེན་ཡོད་ཡོང་ན་གཉིས་ནི་སྐོར་འདི་སྡུག་པོ་མྱངས་ཡིན་བསམ་ནས་རེ་ཌི་བྱིན་ལེ་རོགས་ཞིས། ཡོད་དེ་ཨ་ནི་ཉན་པ་སེམས་པ་ཆུང་ཆུང་འགྲོ་དོ་སྙིང་རྗེ་ད་ཕ་མ་མཉམ་དེ་ངན་འགྲོ་དོ། ད་འོ་འགྲོ་ན་ཀ་ལི་ཏི་སི་ད་ང་ཚོ་ཉན་མ་ནི་ཆུང་ཆུང་ནི་ཏི་སི་བེ་བི་རུམ་འགྲོ་དེ་གོ་ར་ད་ཕ་མ་ད་སྤུན་ཀྱག་ནི་ཞུ་ཞུ་སོན་ཡོད་མ་ར། ད་སེམས་འགྲོ་མཁྲེགས་པོ་ཆ་ཚ་ཞིག་ད་གར་བྱེད་ནི། ཨ་ནི་པེ་རིས་སླེབས་པ་ད་ཨ་ནི་ད་མ་སྡུག་པོ་འདྲ་ཏེ་ཏེ་མ་སོང་ནས་གུར་ནང་ཉལ་དགོས་ད་འདྲ་གྲུ་གཟིངས་ནང་ཉལ་དགོས་འདྲ་ཁྱེད་མ་ཤུ་གུ་this problem འགྲོ་སྟེ་ཤ་ལོ་གཅིག་ད་ཆ་ག་འགྲོ་ས་དེ་འདྲ་ཤུ་གུ་མ་ར་ཞོག་this། Let's hope ད་ནི་ཀོ་ཧྥི་སྲུང་བ་འགྲོ་ར་ཨ་ཅན་ཀུ་གོ། ཡ་ད་དེ་རྒྱབ་རྙོག་དྲ་བཤད་དེ་དོ། ཡ་འགྲོ་མ་སི། ཡ་དེ་2023་ཕྱི་ཟླ་6་པ་ནང་ངས་བར་ཐི་སར་ཊི་ཕི་ཀེ་ཊི་དེ་ཡི་གེ་དེ་བསྐུར་ད། ཆུ་ཚོད་དང་ང་། ཁོ་ཚོ་འབྱོར་ར་ག་ཚོད་འབྱོར་ཕྱི་ཟླ་12་ནང་འབྱོར་ས་ད་བ་ཧྥ་རན་སི་ནང་ཏིས་མ་ཤི་ཁྱེར་བ་ཆུ་ཚོད་2་མ་ཤི་ཁྱེར་བ་མ་རེད་ད། ཨ་འདི། ཡིན་ན་ཡང་ཡག་འགྲོ་མ་སོང་ལ་ནི་ཡང་འདི་ར་ད་ཨེ་ཏིས་ང་ཚོ་ལ་ཨ་ཏིས་ས་ཤོང་འགྲོ་ཞིག་ར་ད་ཨེ་ཏིས་འདི་གི་ད་རོགས་པ་བྱེད་ཀྱི་ར་ཁྱེད་ར། ཨོ་པ་ར་སྦྱིན་བདག་འདྲ་བར་ད་ད། མོ་སྐད་བཏང་བ་ཨུ་ཚུགས་ག་ནི། Madame ça, vous êtes pas réfugié là. ངས་རེ་ཕི་ཇི་འདྲ་མཐོང་བའི་བསམ་པར་གི་ང་མདོག་མ་སྤྲོད་ནི་འགྲོ་ར་ཏག་ཏག་རེ་ཕི་ཇི་ལབ། འགྲོ་མ་ས་ནི་ག་ད་མ་ད་ཨེ་ཏིས་ཀི་ལེར་ཡག་པོ་སྐད་ཆ་ཀི་ལེར་ཆགས་ས་འགྲོ་དུས་ནང་བསྡད་བསྡད་བ་རེད་ད། འོ་འགྲོ་འགྲོ་ཤོག་འགྲོ་ལེ། ད་ལྟ་ཕྱི་དྲོ་དགེ་བ་བྱས། ད་དགོང་དུས་ཚོད་བྱས་ཨ་མཉམ་དུ་ལ། ཚང་མ་མཉམ་དུ་ཁྱེར་དེ་ར་བ་གོན་སུ་དང་གང་ཚང་མ། རེ་ཕིའུ་ཇི་མང་པོ་སླེབས། ཨ་ནི་ཡི་གེ་རྡོ་སི་གང་ཚང་བི་ལོག་ཆགས་བསྡད་ཡོད་ཅོ། ཨ་ནི་ཁོ་རང་ཚོའི་ལབ་ཀྱི་འདུག་ར། ང་ཚོ་དཔེ་ལེཊ་ཆགས་ནས་རྗེས་མ་ནས་པེ་རིས་ལ་སྐྱབས་བཅོལ་ལེན་མཁན་ཡོད་ན་ཕྱི་ཟླ་7་པ་8་པ་ནང་ལོགས་ལ་ཡི་གེ་དེ་ཚོ་གཟབ་གཟབ་བྱེད་དགོས། ད་འོ་དེ་ཚོའི་དུས་ཚོད་དེ་ལ་ཤུགས་ཡག་པོ་འགྲོ་གི་མ་རེད། ཁ་ཤས་ན་གུང་སེང་འགྲོ་ཡའི་དུས་ཚོད་ད་འོ་དང་ཨ་ནི་ཤུགས་ཆེ་ཕྱི་ཟླ་7་པ་དང་8་པ་ལ་པེ་རིས་མི་ཤུགས་ཆེ་ཕྱི་ལོགས་འགྲོ་བཞག་གོ་རེད་ཡ། ཨ་ནི་ལས་ཁུངས་ལས་ཀ་དེ་ཚོ་གུང་སེང་བཏང་། ནང་ལ་ཨོན་ལིན་ག་ཅིག་ལས་ཀ་བྱེད་འདི་གི་དང་ད་འོ་དེ་ཚོ་ཡང་ནམ་རྒྱུན་ལས་ཁུངས་བྱེད་ཀྱི་ཡོད་འགྲོ། Who knows མ་རེད། མ་ཤེས་པ་ཕྱི་ཟླ་8་པ་དང་7་པ་8་པ་དཀའ་ལས་ཁག་པོ་དཔེ་རེད། ཨོ་དེ་རེད་ད། ལགས་སོ། ད་རིང་ངོ་སྤྲོད་འགྲོ་ཞེས་ང་གཅིག་པུ་མ་རེད་མི་འདུག་ང་དང་ཁ་ཆེ་དང་མང་པོ་འདུག་ཨབ་གྷ་ནི་སི་ཐན་དེ་ལུགས་ཀྱི་གང་ཟག་འོ་དེ་བར་ཐི་སར་ཊི་ཕི་ཀེཊ་པོ་རོབ་ལམ་རེད། ནོ་ལས་རྒྱུ་50་འདུག་ར། ཊོ་ཀན་50་ཏིག་ར་50་ནས་40་ཙམ་ས་བར་ཐི་སར་ཊི་ཕི་ཀེཊ་པོ་རོབ་ལམ་རེད། ས་འདི་འགྲོ་རེད་ད་ག་རང་། ཡ་ལགས་སོ། Have a good day. Merci beaucoup ར་ལིང་། རོགས་པ་ཆེ་བ་ལ། ཕྱི་ལེན་པ་ཉེ་ད་ཞོན་ངང་ངོ་ནས། ཡ་ཡ་བ་བ་ཡ་ནི། ཡ་ད་ཤི་ནས་ནང་ལོགས་ཏེ། ཊེན་སྟོང་པ་སྟོང་ཉེ་རེ་ཞིག་ང་གཅིག་པུ་རེ་ཞིག་ནང་ལོགས་འགྲོ་དེ། ཡ་ཡ་ད་ཉི་མ་འདུག་སོ་སོ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། མཛུ་གུ་ཆུང་ཆུང་ང་ཡིས་ཁྱོད་ལ་འཐམ་རྒྱུ་འདི་དྲན། ཕལ་ཆེར་དཀོན་མཆོག་གི་སེང་གེར་བུ་འདི་བཅོས་མེད་ཀྱིར། བྱས་ཙང་ང་ཡི་མི་ཚེ་ནང་དུ་ཁྱོད་རང་བཏང་ཡིན་གྱིར། མི་ཁ་ཤས་ཁ་ནས་ཚིག་མ་མ་ཤེས་མི་འདུག་འགྲམ་དེ་ངས་མ་ཤེས་ཐག་རིང་པོ་མཐོང་།